བདག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་ཤོ་ལོ་ཀ་བདུད་རྩི་ལྟ་བུ་དེ་སྔོན་དུ་བསུས་ནས། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་རིང་འདི་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མ་མཐའ་རྒྱུན་འབྱམས་ཡོང་བསྡད་མཁན་གྱི་ད་ང་རང་གི་ད་ལྟ་ཧ་གོ་བ་གནད་འགག་ཅན་ཁ་ཤས་ཅིག་འདུག་འདིའི་སྐོར་ལ་མ་ཕྲན་ཙམ་ཅིག་ཞུ་འདོད་བྱུང་སོང་། དང་པོ་དེ། སྐུ་ཁམས་བཟང་། འཚམས་འདྲིའི་སྐུ་ཁམས་བཟང་ཟེར་ཡ་དེ་ང་ཚོ་གི་མང་པོ་ཞེ་པོ་ཅིག་བེད་སྤྱོད་བྱེད་ཀྱི་མི་འདུག་འདི་བེད་སྤྱོད་ངེས་པར་དུ་བྱེད་དགོས་ཀྱི་ཡོད། འཚམས་འདྲིའི་སྐུ་ཁམས་བཟང་ཟེར་ཡ་དེ་ཁྱེད་རང་མི་སུ་འདྲ་ཅིག་ཐུག་པ་ཡིན་ནའི། འདི་ལ་ཁྱེད་རང་གི་འཚམས་འདྲིའི་སྐུ་ཁམས་བཟང་ཟེར་ལབ་དགོས་རེད། སྐུ་ཁམས་བཟང་ཟེར་ལབ་དགོས་རེད། བཀྲ་ཤིས་བདེ་ལེགས་ལབ་ཡ་མ་རེད། རེད་པ། ད་བཀྲ་ཤིས་བདེ་ལེགས་ལབ་དགོས་ཡོད་ན་ཁྱེད་རང་གི་མི་དེ་གི་ལས་དོན་ཡག་པོ་ཅིག་བྱས། ཁང་པ་བརྒྱབ། ཁང་བཟོས་བཏང་བྱས། ཨ་ནི་ཁྱེད་རང་གི་རྗེས་ལ་མི་དེ་དག་ལ་འགྲོ་མ་ཐུབ་བྱས། ཨ་ནི་ཁྱེད་རང་ལམ་ཁར་ཐུག་གི་ན། ཨོ་བཀྲ་ཤིས་བདེ་ལེགས་ཡོད་ད། ཁྱེད་རང་གི་ཁང་པ་གསར་པ་བརྒྱབ་པ་དེར་བཀྲ་ཤིས་བདེ་ལེགས་ཡོད་ད། ཁྱེད་རང་གི་ཚོང་ཁང་གསར་པ་བཙུགས་པ་དེ་ལ་བཀྲ་ཤིས་བདེ་ལེགས་ཡོད་ད་ཟེར། འོ་འདི་བཤད་དགོས་པ་རེད་མ་གཏོགས། གང་ཟག་ཁོ་རང་གི་གནས་སྟངས་ཀྱི་རྒྱབ་ལྗོངས་ཀྱི་ནང་དང་དེ་ཚོའི་གནས་སྟངས་ཧ་མ་གོ་བྱས་ཁྱེད་རང་ཁོ་ཐུག་པ་ཡིན་ན། འདི་ལ་འཚམས་འདྲིའི་སྐུ་ཁམས་བཟང་ཟེར་ལབ་དགོས། འདི་ལ་ཨིན་ཇི་གི་ན་མ་སྟེ། ཡང་ཨིན་ཇི་གི་How are you ཟེར་ཡ་འདི་ང་ཚོ་གི་འཚམས་འདྲིའི་སྐུ་ཁམས་བཟང་ཟེར་ཡ་དེ་རེད། ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་དུས་ཙ་ནས་ཨིན་ཇི་གི་འདི་ལ་successful གི་དོན་ལ་འཇུག་གི་ཡོད་དུས་ཙ་ནས་ཨ་ནི་congratulation ཟེར་གི་འདུག་རྒྱ་གར་གི་ཤ་བཱ་ཤི་ལབ་གི་འདུག་དེ་འདྲ་སོང་ཙང་ང་ཚོས་འདི་ལ་བཀྲ་ཤིས་བདེ་ལེགས་བཤད་ཀྱི་ཡོད་རེད། ད་བཀྲ་ཤིས་བདེ་ལེགས་དེ་ག་དུས་བཤད་དགོས་རེད། དེ་ནི་ཁྱེད་རང་གི་གྲོགས་པོ་གྲོགས་མོ་ཅིག་ལ་བྱ་དགའ་ཨང་དང་པོ་ཐོབ་པ། སློབ་སྦྱོང་ཡག་པོ་ཐོན་པ། ཡིག་ཚད་ཡག་པོ་བྱུང་བ། ཡིག་ཚད་གྲུབ་འབྲས་ཨང་སོན་པ། སྤོ་ལོ་ཨང་དང་པོ་ཐོབ་པ། ཁང་པ་གསར་པ་བརྒྱབ་པ། ཆང་ས་བརྒྱབ་པ། མོ་ཊ་ཉོས་པ། ད་ལ་སོགས་པ་ལ་སོགས་པ། ཚོང་ཡག་པོ་བྱུང་བ། ད་ལ་སོགས་པ་ཡག་པོ་བྱུང་བའི་ལས་དོན་དེ་གྱད་ཁྱེད་རང་གིས་ཧ་གོ་ཡོད་ན། ཁོ་གི་དཀའ་ལས་བརྒྱབ་པའི་གྲུབ་འབྲས་དེ་གྱད་ཀྱི་ནི་དེ་གྱད་ཡག་པོ་ཞིག་ཐོན་བཞག་པ། སག་སེ་སི་ཕུལ། གྲུབ་འབྲས་ཡག་པོ་ཐོན་བཞག་པ། ཁོས་དཀའ་ལས་བརྒྱབ་པའི་ལས་ཀ་དེ་གྱད་ལ་ཨ་ནི་གྲུབ་འབྲས་ཡག་པོ་ཐོན་པ་ཡིན་པ་ན། ཨ་ནི་ཁོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་དང་། ཁྱེད་རང་གི་ལས་ཀ་བྱས་དཔེ་ཡག་པོ་བྱུང་བཞག་ཟེར་འབྱོར་བ། འོ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨིན་ཇི་གི་congratulation། རྒྱ་གར་གྱི་ཤ་བཱ་ཤི་འདི་རེད་པ། འོ་འདི་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ད་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་ཅིག་དེང་སང་ག་རེ་འདུག་ལབ་ཡིན་ན། ལག་པ་གཡོན་པ། ལག་པ་གཡས་པ། གཡོན་མ་གཡས་པ་ཟེར་བ། དེ་ནི་རྐང་པ་གཡས་པ། རྐང་པ་གཡོན་མ། ད་དེང་སང་ང་ཚོ་གི་ཨིན་ཇི་གི་འདི་ལ་right hand, left hand རེད་པ། ད་ང་ཚོ་ག་རེ་ཡག་ལག་སྡུག་ལག་ཡག་ག་དང་སྡུག་ག་ཟེར་གི་འདུག་རྐང་པ་ཡག་ག་རྐང་པ་སྡུག་ག་ཨ་ནི་མིག་ཡག་ག་མིག་སྡུག་ག་ཨོ་ཨམ་ཅོག་ཡག་ག་ཨམ་ཅོག་སྡུག་ག་ཟེར། ད་འདི་འདྲས་ང་ཚོ་ཡག་སྡུག་སྐད་ཆ་མ་རེད། ཨིན་ཇི་གི་right and left བཤད་བསྡད་ཀྱི་རེད་པ། འདི་ཅིག་ཞོ་ཅིག་ནོར་བསྡད་ཀྱི་འདུག་དེ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་རེད་པ། ཨ་ནི་ད་ང་ཚོ་ག་ལབ་དེ་མདང་དགོང་ཞོགས་ཀས་ཟེར་ཅིག་ང་ཚོ་གི་སྤྱི་ཚོགས་ནང་ལོགས་མདང་དགོང་ཞོགས་ཀས། མདང་དགོང་ཞོགས་ཀས་ག་འདྲས་ཅིག་རེད། ཨིན་ཇི་གི་མདང་དགོང་ཞོགས་ཀས་ལ་yesterday morning ལབ་རེད་པ། རེད་པ། ཨོ་ང་ཚོ་གི་གང་ཟེར་ལབ་རེད། མདང་དགོང་ཞོགས་ཀས་ལབ་མེད། ཁ་སང་ཞོགས་ཀས་ཟེར། རེད་པ། ཁ་སང་ཞོགས་ཀས། ཁ་ནུབ་ཞོགས་ཀས། ཁ་ཉིན་མོ་ཞོགས་ཀས། ཨོ། ཁ་སང་ཞོགས་ཀས། ཁ་ཉིན་མོའི་ཞོགས་ཀས། ཁ་སང་དགོང་དག་ཁ་ཉིན་མོའི་དགོང་དག་འོ་འདི་ཐ་སྙད་འདི་བེད་སྤྱོད་བྱེད་དགོས་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་ཨིན་ཇི་གི་tomorrow morning and tomorrow night ལབ་ཀྱི་རེད་པ། ང་ཚོ་གི་སང་ཉིན་ཞོགས་ཀས་སང་ཉིན་དགོང་དག་འོ་འདི་འདྲས་སི་གསུང་དགོས་ཀྱི་ཡོད་རེད་མ་གཏོགས། མདང་དགོང་ཞོགས་ཀས་ཟེར་ཡ་དེ་འདྲ་རྩ་བ་རང་ནས་ཡོད་མ་རེད། རེད་པ། ངས་ནམ་རྒྱུན་དུ་ང་ཚོ་ལ་ནད་པ་ཡོང་གི་ཡོད་པ་ཡིན་ནའི་རེད། ཁ་པར་ཐོག་ནས་སྐད་ཆ་ཡོང་གི་ཡོད་པ་ཡིན་ཚང་མ་ངས་གསལ་པོ་བྱས་ནས་བཤད་ཀྱི་ཡོད། ཤེས་དགོས་ཡ་དེ་ངའི་ལས་འགན་རེད། བཤད་དགོས་ཡ་དེ་ཤེས་ཀྱི་ཡོད། ངས་ཤེས་མཁན་གཅིག་གིས་མ་ཤེས་པ་གཅིག་ལ་ཕར་ལམ་སྟོན་བྱེད་དགོས་ཡ་དེ་ང་ཚོའི་ལས་འགན་རེད། རེད་པ། འོ་འདུག་སེ་ཚང་མས་དོ་སྣང་གནང་དགོས་པ་རེད། ཨ་ནི་ད་དེང་སང་མང་པོ་གཅིག་གིས་ག་རེ་གསུང་གི་འདུག་ལབ་པ་ཡིན་ན། ད་ང་རང་ཚོ་སྒང་ལ་བཞུགས་མཁན་མང་པོ་ཞེ་པོ་ཅིག་རེད། ཚང་མ་གིས་ཏ་རིག་ཟེར་གྱི་རེད། ཏ་རིག་རེད་པ། ཏ་རིག་ཌེ་ཊི། ང་རང་ཚོ་གི་འདི་ལ་ག་རེ་ཟེར་ན་བོད་ཚེས་དང་སྤྱི་ཚེས་གསལ་པོ་བཟོས་བཞག་ན་ཡག་པོ་ཞེ་པོ་ཅིག་རེད། ར་ཚེས་ལབ་བཞག་ན་འགྲིག་གི་རེད། བོད་ཚེས་སྤྱི་ཚེས་རེད་པ། ཏ་རིག་ཏ་རིག་ཏ་རིག་ཟེར་ན་ག་རེ་སུའི་སྐད་རེད་ཧ་གོ་མེད་རེད་པ། དེ་འདྲ་སོང་ཙང་བོད་ཚེས་སྤྱི་ཚེས། ང་རང་ཚོ་བོད་ཀྱི་ཚེས། སྤྱི་ལོ་གི་ཚེས། གསལ་པོ་ཞེ་པོ་ཅིག་ཁོ་ལ་དཀའ་ལས་ཁྱོན་ནས་ཡོད་མ་རེད། དེ་འདྲ་སོང་ཙང་ད་ལྟ་ངས་དྲན་པ་འདི་འདི་འདྲས་ཅིག་རེད་ཤག་རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་བོད་པ་ཚང་མས་འདི་ཐུགས་སྣང་གནང་དགོས་ཀྱི་འདུག་ལྷག་པར་དུ་ད་ལྟ་འཚམས་འདྲི་ཞུ་ཡ་འདི་སྒང་ལ་རེད་པ། འཚམས་འདྲིའི་བཀྲ་ཤིས་བདེ་ལེགས་འདི་ག་པར་འཇུག་གི་འདུག་གས། འཚམས་འདྲིའི་སྐུ་ཁམས་བཟང་འདི་ག་པར་འཇུག་གི་འདུག་གས། དེ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་ཀྱི་ཡོད་རེད། རེད་པ། རྣམ་པ་ཚོས་ང་ལ་བལྟས་ནས་དོ་སྣང་བྱེད་དགོས་མ་རེད་ད། ང་རང་ཚོ་མེས་པོ་དམ་པ་ཚོ་གིས་ང་རང་ཚོ་ལ་གནང་བཞག་པའི་རིག་གཞུང་ཕྱུག་པོ་འདི་ང་ཚོས་ཨ་ནི་ཅིག་ཐ་སྙད་དེ་ཚོ་གང་བྱུང་མང་བྱུང་བེད་སྤྱོད་བྱས་པ་ཡིན་ན། ཨ་ནི་མ་འོངས་པ་ལ་ང་ཚོའི་གཞོན་སྐྱེས་དེ་དག་ལ། ཁྱེད་རང་ཚོ་གི་སྤུ་གུ་ སྤུ་གུའི་སྤུ་གུ་འདི་གས་ལ་དཔེ་མི་སྲིད་པའི་དཀའ་ངལ་འཕྲད་ཀྱི་རེད། འདིའི་འགན་དེ་ང་ཚོས་འཁྱེར་ཐུབ་ན་ཡག་པོ་ཡོད་རེད། མ་འོངས་པ་ལ་མི་རབས་དེ་ཚོས་འོ་ད་དུས་རབས་འདིའི་སྐབས་ཀྱི་ངའི་པ་ཕ་ཨ་མའི་སྐབས་ཀྱི་དུས་རབས་འདི་གི་དངོས་གནས་ང་ཚོ་ལ་སྐུ་ཐང་ཚང་མ་གློད་བཞག་བསམ་པའི་དེ་འདྲ་བྱུང་བ་ཡིན་ན་དངོས་གནས་ཀྱི་མི་རིགས་གཅིག་གི་མི་རབས་གཅིག་གི་ད་ཅིག་བྱས་ཉེས་ནས་མ་སོང་ན་ཆེ་ཤོས་ཆགས་ཀྱི་ཡོད་རེད། འོ་འདི་སེམས་ལ་བཞག་དགོས་འདི་གལ་ཆེན་པོ་རེད། ཨ་ནི་འདི་རྣམ་པ་ཚོ་གིས་བསྒྱུར་བཅོས་གནང་ཐུབ་ན་ནི་ང་རང་ཚོ་མི་རིགས་ལ་ཕན་གྱི་རེད། བསྒྱུར་བཅོས་མ་གནང་ཡིན་ནའི་ང་ལ་གང་དགོས་རག་གི་མ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ།